ད་དེ་ལ་གསོ་སྦྱོང་ཟེར་ཡ་དེ་ག་འདྲ་རེད་ཟེར་ལ། གསོ་སྦྱོང་ཟེར་ཡ་དེ། ད་དེ་ཡང་སྤྱིར་བཏང་བྱས་པ་ཡིན་ན་དང་པོ་ནང་པ་སངས་རྒྱས་པ་དེ་དང་པོ་རྒྱ་གར་ལ་ཡང་བྱུང་བའི་སྐབས་ལ་ཡང་། ད་ན་ནིང་ནས་ཞུས་པ་ནང་བཞིན་བྲམ་ཟེ་དེ་ཚོས་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ག་དུས་ཡིན་ན་ཡང་གསོལ་མཆོད་བྱེད་ཡ། ལྷ་ལ་ཡང་མཆོད་པ་ཕུལ་ཡ་ཟེར་མ་རེད་པས། གསོལ་མཆོད་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་བ། ག་རེ་བྱས་ན་ཡང་ཐམས་ཅད་གསོལ་མཆོད་ལ་རག་ལས་བསྡད་པ་རེད། ཞི་རྒྱས་དབང་དྲག་ལ་སོགས་པའི་ལས་ཀ་ག་རེ་བྱས་པ་ཡིན་ན་ཡང་གསོལ་མཆོད་བྱེད་དགོས་རེད། གསོལ་མཆོད་དེ་རྐྱང་རྐྱང་བྱེད་དགོས་རེད། གསོལ་མཆོད་བྱས་བཞག་ན་དེ་ནི་ག་རེ་ཡིན་ན་འགྲིག་འགྲོ་གི་རེད་ཟེར་ཡ་རེད། དེ་འདྲ་ཅིག་གི་ལྟ་བ་ཅིག་ཁོ་ཚོ་ལ་ཡོད་ས་རེད། དེའི་སྒང་ལ་ཡང་ཨ་ནི་ཁོ་ཚོ་ཅིག་ཆོ་ག་ཕྱག་ལེན་རྙོག་དྲ་ཚ་པོ་ཞེ་པོ་ཡོད་པ་ཅིག་དེ་འདྲ་ཡིན་དུས་ཙང་ཕྱི་ཚུལ་རིང་ལུགས་ཀྱི་རྣམ་པ་ཤུགས་ཆེན་པོ་ཡོད་རེད་ཟེར་ཅིག་ནང་གི་ཉམས་ལེན་ཐོག་ལ་ཡང་ཞེ་དྲག་རང་དོ་སྣང་མ་བྱེད་པ་བྱས། ད་ཆོ་ག་ཕྱག་ལེན་རྙོག་དྲ་ཚ་པོ་དེ་ཚོ་ལ་དཔེ་ཞེ་པོ་ཅིག་མགོ་འཁོར་བྱས་བསྡད་ཡ་རུ་དེ་འདྲ་ཅིག་གི་ལུགས་སྲོལ་ཞིག་ཡོད་རེད། དེ་ལ་ཡང་ཨ་ནི་ནང་པ་སངས་རྒྱས་པའི་གི་དེ་ལ་ད་དགག་པ་བརྒྱབ་ཟེར་ན་འདྲ་འདུག་དེ་ལ་མི་འདོད་པའི་ལྟ་ཚུལ་ཡོད། ད་དེ་ཚོ་ཆོ་ཡོད་མ་རེད་ཟེར་བྱས་ནང་པ་སངས་རྒྱས་པའི་གི་ལྟ་ཚུལ་འདི་འདྲ་ཅིག་འཛིན་གྱི་ཡོད་རེད། ད་ནང་བཞིན་ནང་པ་སངས་རྒྱས་པ་དེ་སྐབས་དེ་དུས་ཅིག་རྒྱ་གར་ནང་ལོགས་ལ་དར་རྒྱས་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་ཡང་ནང་པ་སངས་རྒྱས་པའི་གི་དེ་འདྲ་ཅིག་ཡང་བྲམ་ཟེ་དེ་ཚོས་བྱས་པ་ནང་བཞིན་གྱི་ཅིག་ལྷ་མཆོད་དགོས་རེད་ཀླུ་མཆོད་དགོས་རེད་ཟེར་ཡ་རེད་པ་དང་། དེ་ད་ནང་བཞིན་གྱི་ཅིག་ཆོ་ག་ཕྱག་ལེན་ལྕགས་སྲིན་པོ་རུ་དེ་འདྲ་མ་ཡིན། དེ་ཚོ་ལ་གལ་ཆེན་པོ་མི་བརྩི། གཙོ་བོ་དེ་དངོས་ཡོད་ཀྱི་ཉམས་ལེན་བྱས་ནས་སོ་སོའི་གི་སེམས་ཉམས་རྟོགས་གོང་འཕེལ་དུ་ཡོང་ཡ། དེ་ཚོ་ལ་ཡང་མཐོང་ཆེན་བྱེད་ཀྱི་ཡོད་པ་ཡིན་དུས་ཙང་མི་ཚོ་ཡིན་པ་ནས་ཨོ་ད་ཁོས་བཤད་པ་དེ་ནང་པས་བཤད་པ་དེ་འདྲ་ཆགས་པོ་འདུག་དེ་ཡག་པོ་འདུག་བསམ་བསམ་རུ་དེ་འདྲ་ཅིག་གི་ག་རེ་ཞུ་བའི་དགའ་པོ་རུ་བྱུང་བྱས། དེའི་རྒྱུ་མཚན་དེ་ནས་ནང་བསྟན་དེ་ཁོ་དར་རྒྱས་ཡོང་བའི་རྒྱུ་མཚན་གཅིག་དེ་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས། སྐབས་དེ་དུས་ཙང་ནས་ནང་པ་སངས་རྒྱས་པའི་གི་ནང་ལོགས་ལ་ཡང་ཅིག་གསོལ་མཆོད་བྱེད་ཡག་དང་ནི་ཅིག་བསྟོད་པ་ཕུལ་ཡག་དང་ཕྱག་ཕུལ་ཡག་ལ་སོགས་ཅིག་ཡོད་རེད་པ། ད་ལྷ་ལ་ཡང་ཅིག་གསོལ་མཆོད་བྱེད་ཡག་དང་ལྷ་ལ་བསྟོད་པ་ཕུལ་ཡག་ལྷ་ལ་ཕྱག་ཕུལ་ཡག་ཟེར་ཡག་དེ་འདྲས་ཀྱི་ཆོ་ག་ལ་ཡང་དང་དོད་ཞེ་དྲག་བྱེད་ཡོད་མ་རེད། སྤྱིར་བཏང་ང་ཚོ་གསང་སྔགས་ནང་ལ་ད་མང་པོ་ཞིག་ཡོད་རེད་པ། ཡིན་ན་ཡང་སྐབས་དེ་དུས་ཙང་ད་ངས་འདི་ད་གདོད་མའི་གི་སངས་རྒྱས་པའི་སངས་རྒྱས་ཀྱི་ག་རེ་གདོད་མའི་གི་ནང་བསྟན་སྐོར་བཤད་དུས་སྐབས་དེ་དུས་ཙང་ནས་བྲམ་ཟེ་ཆོས་ལུགས་དེ་ཚོས་ཀྱི་གསོལ་མཆོད་བྱེད་ཡག་དང་ཕྱག་བསྟོད་པ་ཕུལ་ཡག་ལྷ་ལ་གསོལ་མཆོད་བྱེད་ཡག་བསྟོད་པ་ཕུལ་ཡག་ཕྱག་ཕུལ་ཡག་དེ་ཚོ་གལ་ཆེན་པོ་བརྩི་བསྡད་ཡོད་རེད་པ། ནང་པས་དེ་ལ་དང་དོད་བྱེད་ཀྱི་ཡོད་པ། དེ་ལ་དང་དོད་མ་བྱེད་པ་བྱེད་ཅིང་། སངས་རྒྱས་ག་རེ་གསུངས་ཡོད་ཟེར་ན་རང་ཉིད་ཐར་པ་ཐོབ་ཡག་རྣམ་གྲོལ་ཐོབ་ཡག་འོ་ད་དེ་ཁོ་ན་གི་དོན་དག་ལ་ཡང་ཉམས་ལེན་བྱེད་དགོས་རེད་གསུངས། གཞན་དག་འདི་ཚོ་འདྲ་མི་འདྲ་བྱས་ནས་ཆོག་ཡོད་མ་རེད། རང་ཉིད་ཐར་པ་ཐོབ་ཡག་གཅིག་པུའི་ཆེད་དུ་ཉམས་ལེན་བྱེད་དགོས་རེད་ཟེར་བྱས། ད་དེ་རྩལ་འདོན་གནང་བ་ཡིན་དུས་ཙང་ནས། གཙོ་བོ་ནང་གི་ཉམས་ལེན་བྱེད་ཡག་དེ་གལ་ཆེ་བ་བྱས་མ་གཏོགས་པའི་ཕྱི་ཚུལ་རྣམ་པའི་ཐོག་ལ་ཅིག་ཆོ་ག་དེ་ཚོ་ཆོ་ག་ཕྱག་ལེན་དེ་ཚོ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་མ་རེད། ཆོ་ག་ཕྱག་ལེན་ཟེར་ན་མ་ཟེར་ན་ད་ག་ད་ཕྱི་ཚུལ་རྣམ་པའི་ཐོག་ལ་བྲམ་ཟེ་དེ་ཚོ་བྱས་པ་ནང་བཞིན་ཅིག་ལྕགས་སྲིན་པོ་སྦྱོར་བ་དང་། དེ་འདྲས་ཡོད་མ་རེད། དཔེར་ན་སྡོམ་པ་ལེན་པའི་ཆོ་ག་དེ་ཚོ་ཡིན་ན་ཡང་སྔོན་མ་དང་པོ་སྟབས་བདེ་པོ་རེད་འདུག་སྟབས་བདེ་པོ་བདེ་པོ་རེད་ཤག་ཕྱིས་སུ་ང་ཚོ་དེ་ཆོ་ག་དེ་ཚོ་རྒྱས་པར་ཕྱིན་པ་རེད་མ་གཏོགས་འདུལ་བའི་ནང་ཆོ་ག་དེ་ཚོ་རྒྱས་པར་ཕྱིན་པ་རེད་མ་གཏོགས་དང་པོ་ཆོ་ག་དེ་ཚོ་སྟབས་བདེ་པོ་ཞེ་དྲག་རེད་ཤག་དེའི་སྐོར་རྗེས་ལ་ཞུ་ཆོག་གི་རེད། ཆོ་ག་སྡོམ་པ་ལེན་ཡག་གི་ཆོ་ག་སྟབས་བདེ་པོ་རེ་ཅིག་མ་གཏོགས་ཡོད་ས་མ་རེད། ད་གཙོ་བོ་དེ་ནམ་རྒྱུན་རབ་བྱུང་དེ་ཚོས་ཀྱི་ག་རེ་བྱེད་དགོས་ཟེར་ན་སོ་སོས་ཀྱི་སོ་སོ་ལ་ཡང་གཅུན་ཐུབ་པ་བྱེད་དགོས་རེད། སོ་སོས་སོ་སོ་ལ་ཡང་བསླབ་བྱ་རྒྱབ། སོ་སོས་སོ་སོ་གཅུན་ཐུབ་པ་བྱེད། ད་ག་ནང་བཞིན་གྱི་སོ་སོའི་གི་ཆོས་གྲོགས་ད་རབ་ཏུ་བྱུང་བ་ཕན་ཚུན་གཅིག་གིས་གཅིག་ལ་ཡང་སྐུལ་འདེད་བྱེད་བྱེད། གཅིག་གིས་གཅིག་ལ་ཡང་རོགས་པ་བྱེད། གཅིག་གིས་གཅིག་ལ་ཡང་སློབ་གསོ་རྒྱབ་བྱེད། དེ་འདྲས་ཀྱི་ཐོག་ནས་ག་རེ་ཟེར་རེད་འགྲོ་ཐུབ་པ་བྱེད་ཡ་དེ་གལ་ཆེ་ཤོས་རེད་གནང་ཡོད། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་རང་ཚོའི་འདུལ་བའི་ནང་ལོགས་ལ་གཟིགས་པ་ཡིན་ན། དགེ་འདུན་དེ་ཚོ་ག་དུས་ག་དུས་ཡིན་ན་ཡང་ནས་ཡང་དུ་མཉམ་དུ་འཛོམས་ནས་ལས་ཀྱི་ཆོ་ག་བྱེད་ཡ་དང་། ཅིག་ལས་ཀྱི་ཆོ་ག་ཟེར་ན་འདྲ་འདུག་བྱེད་སྒོ་འདྲ་མི་འདྲ་དེ་འདྲའི་སྤེལ་དགོས་ཡག་གི་སྒྲིག་འཛུགས་མང་པོ་བྱས་ཡོད་རེད། མཉམ་དུ་འཛོམས་བྱས། དེ་འཛོམས་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། དགེ་འདུན་དེ་ཚོ་གཅིག་གིས་གཅིག་ལ་ཡང་སློབ་གསོ་རྒྱག་རེས་བྱས། གཅིག་གིས་གཅིག་ལ་ཡང་སེམས་ཤུགས་སྤར་རེས་བྱས། དེ་འདྲའི་བྱས་བྱས་ད་ག་འདྲ་མཉམ་དུ་ཅིག་ཆོས་ཀྱི་འཚོ་བ་སྐྱེལ་ཡག་དེ་འདྲ་ཅིག་གི་འཆར་གཞི་དམིགས་ཡུལ་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་དགེ་འདུན་དེ་ཚོ་ཡང་ནས་ཡང་དུ་འཛོམས་བྱས་ནས་ལས་ཀྱི་ཆོ་ག་བྱེད་ཡག་དེ་འདྲ་ཆགས་བསྡད་ཡོད། ད་དེ་འདྲ་བའི་དུས་ཚོད་ངེས་ཅན་ལ་ཡང་ནས་ཡང་དུ་འཛོམས་དགོས་ཡག་གི་ཆོ་ག་གལ་ཆེན་པོ་གཉིས་ག་རེ་ཡོད་རེད་ཟེར་ན། གལ་ཆེན་པོ་ད་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་གཉིས་ག་རེ་རེད་ཟེར་ན། གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན། གསོ་སྦྱོང་། པོ་ཤ་ད་ད་ཟེར་ཡ་དེ་བྱས། གསོ་སྦྱོང་བྱས། གཉིས་པ་དེ་ད་དགག་དབྱེ་བྱ། ད་གསོ་སྦྱོང་ཟེར་ཡ་དེ་ག་རེ་ཟེར་ན། ད་ངས་ནི་གསོ་སྦྱོང་དེ་འགྲེལ་བཤད་བརྒྱབ་པ་ཡིན་ན། ད་གསོ་སྦྱོང་ང་ཚོས་ཚུགས་བསྡད་ཡོད་རེད། དགོན་པའི་ནང་ལོགས་ལ་གསོ་སྦྱོང་ཚུགས་བསྡད་རེད། དེ་ཡིན་ན་གསོ་སྦྱོང་ཟེར་ཡ་དེ་ག་འདྲ་ཡིན་མིན་དེ་མགོ་མ་ཚོས་ན། ཨ་ནི་གསོ་སྦྱོང་ཚུགས་བསྡད་ནས་ཀྱི་ཞེ་དྲག་ཞེ་དྲག་ག་རེ་ཟེར་རེད། ཆོ་མེད་པར་ཆགས་འགྲོ་རེད་བ། ད་གསོ་སྦྱོང་ཟེར་ཡ་དེ་གོ་བདེ་པོ་ཅིག་བཤད་པ་ཡིན་ན། སྤྱིར་བཏང་གསོ་སྦྱོང་ཟེར་ཡ་དེ་ང་ཚོ་ནང་པ་དང་པོ་ནང་པ་ལ་ཡོད་བསྡད་པ་དེ་འདྲ་ཅིག་མ་རེད། གསོ་སྦྱོང་ཟེར་ཡ་དེ་དང་པོ་མུ་སྟེགས་པ་ལ་ཡོད་བསྡད་པ་ཅིག་བྲམ་ཟེ་དེ་ཚོས་ཀྱི་ལག་བསྟར་བྱེད་ཡག་གི་ཆོ་གའམ་བྱེད་སྒོ་རུ་ཆགས་བསྡད་ཡོད་རེད། དེ་ཕྱིས་སུ་ནང་པ་སངས་རྒྱས་པའི་གི་ཚུལ་བྲམ་ཟེའི་གི་ལུགས་སྲོལ་ཚུར་ལེན་བྱས། ཨ་ནི་མུ་མཐུད་ནས་རྒྱུན་འཛིན་བྱས་བསྡད་པ་ཆགས་རེད། དེ་ཡང་རྒྱ་གར་གྱི་མཁས་པ་ཨེས་ཨར་གོ་ཡལ་ཟེར་ཡ་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། གསོ་སྦྱོང་བྱེད་ཡག་གི་ལུགས་སྲོལ་དེ་དང་པོ་ནང་པ་ལ་མེད་པ་བྱས། སྤྱིར་བཏང་མུ་སྟེགས་པ་ལ་ཡོད་པ་བྱས། ཡིན་ན་ད་ནང་པ་ཐོག་མར་འགོ་བཙུགས་པའི་སྐབས་ལ་ཡང་མེད་པ་བྱས། ཡིན་ན་ཡང་ཕྱིས་སུ་རྒྱལ་པོ་གཟུགས་ཅན་སྙིང་པོས་ཀྱིས་ཨ་ནི་སངས་རྒྱས་ལ་བསམ་འཆར་ཕུལ་བྱས། འོ་གསོ་སྦྱོང་ཅིག་བྱས་ན་ཡག་པོ་འདུག་ཅེས་བྱས་དགོངས་འཆར་ཕུལ་བ་ཡིན་དུས་ཙང་ནས། ཨ་ནི་སངས་རྒྱས་ཀྱིས་གསོ་སྦྱོང་བྱེད་དགོས་ཡག་གི་དཔྱད་པ་མཛད་པ་རེད་ཟེར་དེ་འདྲའི་གི་བཤད་སྲོལ་ཅིག་ཡོད་རེད། དེ་འདྲ་གསུངས་ཤག་ད་ག་ནང་བཞིན་གྱི་རྒྱ་གར་མཁས་པ་འདི་ག་རེ་གསུངས་འདུག་ཟེར་ན། གསོ་སྦྱོང་ཐོག་མར་བཙུགས་པའི་སྐབས་ལ་ཡ། གཙོ་བོ་གསོ་སྦྱོང་སྐབས་ལ་ཡ་ག་རེ་འདོན་དགོས་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་སངས་རྒྱས་ཀྱི་གདམས་ངག་གལ་ཆེ་ཆེ་གཙོ་ཆེ་ཆེ་དེ་ཚོ་ཨ་ནི་ཡང་ནས་ཡང་དུ་འདོན་བྱས། བསྐྱར་ཟློས་བྱས་བྱས་འདོན་བྱས་དེ་འདྲ་བྱེད་ཀྱི་ཡོད་རེད། ད་དེའི་སྐོར་དེ་རྒྱས་པ་དེ་རྗེས་ལ་མར་ཞུ་གི་ཡིན། ད་དེ་ནས་ཕྱིས་སུ་ད་དང་པོ་དུ་སངས་རྒྱས་ཀྱིས་དཔེར་ན་ཅིག་གདམས་ངག་མར་གནང་ཞིང་ཆོས་གལ་ཆེ་ཆེ། ད་ཅིག་བདེན་པ་བཞི་ལ་སོགས་པ་དེ་འདྲས་ཀྱི་པའི་གདམས་ངག་གལ་ཆེ་ཆེ་དེ་ཚོ་ཨ་ནི་ཡང་ནས་ཡང་དུ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བྱས་བྱས་འདོན་དགོས་ཡོད་རེད། གསོ་སྦྱོང་སྐབས་ལ་ཡ། ད་དེ་ནས་ཕྱིས་སུ་སངས་རྒྱས་ཀྱིས་འདུལ་བའི་བཅས་པ་གནང་ནས་དགེ་འདུན་གྱི་སྡེ་ཚུགས་ནས། ད་འདུལ་བའི་བཅས་པ་དེ་ཚོ་རིམ་པས་བཞིན་དུ་གནང་ཡོང་དུས་ཙང་ནས། ཨ་ནི་གསོ་སྦྱོང་སྐབས་ལ་ག་རེ་འདོན་དགོས་རེད་ཟེར་ན། འདུལ་བའི་བསླབ་བྱ་དེ་ཚོ་འདོན་དགོས་རེད། འདུལ་བའི་གི་བསླབ་བྱ་ཟེར་ན་འདྲ་འདུག་ད་འདུལ་བའི་གི་ཁྲིམས་ཡོད་རེད་པ། འདུལ་བའི་གི་ཁྲིམས་འདི་འདྲ་འདི་འདྲ་བྱེད་ཆོག་རེད། འདི་འདྲ་འདི་འདྲ་བྱེད་ཆོག་མ་རེད་ཟེར་ཡོད་རེད་པ། འོ་འདུལ་བའི་གི་ཁྲིམས་དེ་ཚོ་མ་བརྗེད་པའི་ཆེད་དུ་ཡང་ནས་ཡང་དུ་འདོན་དགོས་ཡོད་རེད། དེ་ཡང་དགེ་འདུན་ཚང་མ་ལ་མཉམ་དུ་ཚུར་འཛོམས། འདུལ་བ་ལ་སྐྱོར་སྦྱང་བྱེད། འདུལ་བ་དེ་མ་བརྗེད་པའི་ཆེད་དུ་ཡང་ནས་ཡང་དུ་སྐྱོར་སྦྱང་བྱེད། ཧོམ་ཝོག་འདྲ་པོ་བྱས་བྱས་སྐྱོར་སྦྱང་བྱེད། སློབ་སྦྱོང་བྱེད། སློབ་སྦྱོང་བྱེད། སྐྱོར་སྦྱང་བྱེད། ད་ག་ནང་བཞིན་སྐབས་དེ་དུས་ཙང་ནས་སོ་སོ་ལ་ཡང་ནམ་རྒྱུན་ཅིག་བསླབ་པ་ལ་ཡང་ཉམས་ཆག་ཡོད་པ་ཟེར་ན་འདྲ་འདུག་སོ་སོ་ལ་ཡང་ཅིག་ཡང་འདུལ་བའི་ཁྲིམས་དང་འགལ་བའི་ཉེས་པ་རུ་བྱུང་བ་ཡིན་མིན་ན། ད་དེ་ཚོ་སྦས་གསང་མེད་པ་བྱས་བྱས་དེའི་དགེ་འདུན་ནང་ལོགས་ཕར་བཤད་བྱས་རེད་པ། ད་དགེ་འདུན་དེ་ཚོས་ཀྱིས་ཁོའི་གི་ཉེས་པ་ལྕི་ཡང་ལ་བརྟགས་ནས། ཨ་ནི་ཅིག་ཆད་པ་བཅད་དགོས་ཡོད་ན་ཡང་འདྲ། གུ་ཡངས་བཏང་དགོས་ཡོད་ན་ཡང་འདྲ། ཡང་ན་ཉེས་པ་ཆེ་བ་དེ་ཚོ་གནས་ནས་དབྱུང་དགོས་ཡོད་ན་ཡང་འདྲ། ཡང་ན་བཤགས་པ་བྱེད་དགོས་ཡོད་ན་ཡང་འདྲ། ག་རེ་བྱེད་དགོས་ཡོད་ན་ཡང་དེ་ཚོ་ཚང་མ་ལ་བྱེད་བཅུག་ཡག་རེད། དེ་འདྲ་ཅིག་ག་རེ་རེད། ད་འདུ་འཛོམས་འདྲ་པོ་ཅིག་ཡོད་བསྡད་པ་དེ་ལ་ཡང་ད་གསོ་སྦྱོང་ཟེར། གསོ་སྦྱོང་ཟེར་དམིགས་ཡུལ་གཙོ་བོ་དེ། ད་སྤྱིར་བཏང་གི་ཟླ་བ་རེ་རེའི་ནང་ལོགས་ལ་ཡང་གསོ་སྦྱོང་བྱེད་ཡག་གི་ཉི་མ་དྲུག་ཡོད། གསོ་སྦྱོང་བྱེད་ཡག་གི་ཉི་མ་དྲུག་ཟེར་ཡག་དེ་ང་ཚོ་ནང་པ་གཅིག་པུའི་སྐད་ཆ་ཡིན་ས་མ་རེད་དེ། ཕྱི་རོལ་མུ་སྟེགས་པ་དང་ནང་པ་ཚང་མས་ཁས་ལེན་གྱི་ཡོད་ཟེར། གསོ་སྦྱོང་བྱེད་ཡག་གི་ཉི་མ་དྲུག་ཡོད། ཉི་མ་དྲུག་དེ་ག་རེ་རེད་ག་རེ་ཟེར་ན། ཡར་ངོའི་དབང་དུ་བྱས་པ་ཡིན་ན་ཚེས་8་དང་14་དང་15། མར་ངོའི་དབང་དུ་བྱས་པ་ཡིན་ན་ཚེས་23་དང་ཚེས་29་དང་ཚེས་30་ཐམ་པ། དེ་ཡིན་པ་རེད། ད་ང་ཚོ་གསང་སྔགས་ཀྱི་ནང་ལོགས་ལ་ཡ། ད་གསང་སྔགས་ཀྱི་ནང་ལོགས་བྱས་པ་ཡིན་ན་ཅིག་ཚེས་ཡར་ངོའི་ཚེས་10་དང་མར་ངོའི་ཚེས་10་ཟེར་ཞིག་ཡང་དེ་འདྲ་ཅིག་བརྩི་ཡག་ཅིག་ཡོད་རེད་པ། ཡར་ངོའི་ཚེས་10་ཟེར་ཚེས་པ་11། མར་ངོའི་ཚེས་10་དེ་ཚེས་པ་26་རེད་ཅིག་རེད་པ། གང་ལྟར་ཡང་དེ་ལྟ་དེ་གསོ་སྦྱོང་གི་ཉི་མ་ཟེར་ཡ་དེ་རྒྱ་གར་ཁོ་རང་ཕྱི་རོལ་མུ་སྟེགས་པ་དང་ནང་པ་སངས་རྒྱས་པ་ཚང་མས་ཀྱིས་ཁས་ལེན་བྱས་ཏེ་ཡང་དེའི་ཉིན་མོ་དེ་ལ་ཁོ་ཚོ་གསོ་སྦྱོང་བྱེད་ཡག་གི་ལུགས་སྲོལ་ཞིག་ཡོད་ས་རེད། ད་གང་ལྟར་ཡང་སྐབས་དེ་དུས་ས་ནས་གསོ་སྦྱོང་གི་ཉི་མ་དེ་ཚོ་ལ་ཡ། ཨ་ནི་དད་ལྡན་གྱི་ཁྱིམ་པ་ཕོ་མོ་དེ་ཚོ་དམིགས་བསལ་བྱས་བྱས་ཁོ་ཚོས་རྐང་བཙུགས་ནས་ཨ་ནི་གཙུག་ལག་ཁང་ལ་ཡ་ཡོང་གི་རེད། དགེ་འདུན་བཞུགས་ས་ལ་ཡ་ཡོང་གི་རེད། ཁོ་ཚོ་གསོ་སྦྱོང་ཉི་མ་དེ་ཚོ་དགེ་འདུན་བཞུགས་ས་ལ་ཡོང་། ཁོ་ཚོས་ཅིག་ཚེས་བཟང་དུས་བཟང་ད་ང་ཚོའི་བོད་པའི་གི་བསམ་བློ་བྱས་ན་ཚེས་བཟང་དུས་བཟང་འདྲ་པོ་ཅིག་བརྩི་གི་ཡོད་ཟེར་བ། ད་དེ་ཚོར་ཅིག་ཁོ་ཚོས་འདྲ་མིན་བཤད་ཡ་ཡོད་ད། ཚེས་པ་8་ལ་ཅིག་ག་རེ་ལྷ་སུ་སུ་ཡོང་གི་རེད་ཟེར་ཅིག་སྐད་ཆ་བཤད་ཡ་ཡོད། ཅིག་ཚེས་པ་15་ལ་ལྷ་བརྒྱ་བྱིན་ན་ཅིག་འཛམ་བུ་གླིང་ལ་ཡ་ལྟ་ག་ཡོང་གི་རེད། མི་དེ་ཚོ་དགེ་བ་བྱེད་ཀྱི་འདུག་མི་འདུག་སྡིག་པ་བྱེད་ཀྱི་འདུག་མི་འདུག་ལྟ་ག་ཡོང་གི་རེད་ཟེར་ཅིག་སྐད་ཆ་ཅིག་བཤད་ཡ་ཡོད་རེད། ད་དེ་ངས་ཡག་པོ་དྲན་གྱི་འདུག་གང་ལྟར་ཅིག་ཚེས་པ་1་ལ་ཅིག་ལྷ་གཅིག་ཡོང་གི་རེད། ཚེས་པ་2་ལ་ག་རེ་ཚེས་པ་8་ལ་གཅིག་ཡོང་གི་རེད། 14་ལ་གཅིག་སླེབས་ཡོང་གི་རེད་ཟེར་ཅིག 15འི་ཉིན་མོ་དེ་ལྷ་བརྒྱ་བྱིན་ཁོ་རང་སླེབས་ཡོང་གི་རེད་ཟེར་ཅིག་དེ་འདྲ་ཅིག་སྐད་ཆ་ཞིག་ཡོད་རེད། ད་གང་ལྟར་དེ་ད་དེ་གསལ་པོ་ཞིག་དྲན་གྱི་མི་འདུག་གང་ལྟར་ཡང་ཁོ་ཚོའི་ཚེས་བཟང་དུས་བཟང་རུ་བརྩི་གི་ཡོད་པ་ཡིན་དུས་ཙང་དེའི་ཉིན་མོ་དེ་ལ་ཡ། ཨ་ནི་ཁོ་ཚོ་དགེ་འདུན་བཞུགས་ས་ལ་ཡ་ཡོང་བྱས་ནས་ཨ་ནི་དགེ་འདུན་གྱི་སྐུ་མདུན་ནས། ཅིག་སྡོམ་པ། ག་རེ་ཟ། དགེ་བསྙེན་གྱི་སྡོམ་པ་ཞུ་ཡ་ར་བ་དང་ཆོས་ཞུ་ཡ་ར་བ་དེ་འདྲ་བྱེད་ཀྱི་ཡོད་རེད། ད་དགེ་སློང་གི་དབང་དུ་བྱས་པ་ཡིན་ན་དགེ་སློང་གི་གསོ་སྦྱོང་བྱེད་ཡག་གི་དུས་ཚོད་དེ་ཟླ་བ་གཅིག་ལ་ཡ་ཐེངས་ག་ཚད་ཡོད་རེད་ལབ་ཡིན་ན་ཐེངས་གཉིས་ཡོད་རེད། ཟླ་བ་རེ་ལ་ཐེངས་གཉིས་མ་གཏོགས་བྱེད་དགོས། ཐེངས་གཉིས་མ་གཏོགས་མེད་པ་བྱས། ད་དེ་ལ་ཡང་རྒྱ་གར་མཁས་པ་དེས་གསུངས་པ་ཡིན་ན། གསོ་སྦྱོང་བྱས་པའི་གི་སྔ་ཉིན་དེ་ལ་ཡང་། ད་སང་ཉིན་གསོ་སྦྱོང་བྱེད་ཡ་ཡིན་ན་དེའི་གི་མཚན་མོ་དེ་ལ་ཡང་སང་ཉིན་གསོ་སྦྱོང་བྱེད་ཡ་ཡིན་ན་དེ་རིང་གི་མཚན་མོ་ལ་ཡང་ཨ་ནི་དགེ་སློང་དེ་གི་ཚང་མ་ལ་འཛོམས་བྱས་ཨ་ནི་ད་ག་རེ་ཞུ་རེད། གསོ་སྦྱོང་བྱས་ནས་སོ་སོ་ཐར་པའི་མདོ་འདོན་དགོས་རེད་ཅེས་བྱས་དེ་འདྲའི་ཅིག་གསུངས་ཤག་ད་ཡིན་ན་ཡང་ང་རང་ཚོའི་བོད་ཀྱི་སྐད་ལ་ཡང་ཡོད་བསྡད་པའི་གི་འདུལ་བའི་གཞུང་དེ་ཚོའི་ནང་ལོགས་ལ་གསོ་སྦྱོང་བྱེད་སྟངས་ག་འདྲ་ཡོད་རེད་ལབ་ཡིན་ན། ད་སང་ཉིན་གསོ་སྦྱོང་ཚོགས་ཡ་ཡིན་ན། སང་ཉིན་གསོ་སྦྱོང་ཚོགས་ཡ་ཡིན་ན། དེ་རིང་དགོང་མོ་ལ་ཡ། དེ་རིང་མཚན་མོ་ལ་ཡ། དགེ་སློང་ཚང་མ་དང་ཚུར་འཛོམས་དགོས་འདུག་དགེ་སློང་ཚང་མ་དང་འཛོམས་རྗེས་ག་རེ་གནང་གི་ཡོད་རེད་ཟེར་ལབ་ཡིན་ན། ཆོས་མངོན་པ་ལ་ཡང་བགྲོ་གླེང་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ཆོས་མངོན་པ་ལ་བགྲོ་གླེང་བྱེད་ཟེར་དུས་ཙང་ང་ལ་ཡང་དེར་དོགས་པ་ཅིག་ཟ་སོང་། ག་རེ་ཟེར་ན། ཆོས་མངོན་པ་ཟེར་ཡ་དེ་ད་དེང་དུས་ཀྱི་མཁས་པ་མང་པོ་ཅིག་གིས་ལབ་པ་ཡིན་ན་ཆོས་མངོན་པ་ཟེར་ཡ་དེ་ཨ་ནི་ཕྱིས་སུ་བྱུང་བ་རེད། ག་རེ་ཟེར་ད་ཕལ་ཆེར་སྡེ་པའི་དུས་རབས་འདྲ་པོ་ད་དེ་འདྲས་ཀྱི་གཡས་གཡོན་ལ་ཡང་བྱུང་བསྡད་པའི་གི་ལོ་རྒྱུས་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ང་ཚོས་བྱས་ཙང་ད་འདིའི་ནང་ལོགས་ལ་ཆོས་མངོན་པ་ལ་བགྲོ་གླེང་བྱས་ཟེར་ལབ་ཡིན་དུས་ཙང་ནས། ད་དེང་དུས་ཀྱི་མཁས་པ་ཚོས་ལབ་པ་ཡིན་ན་ཨོ་ད་འདིའི་གི་སྐད་ཆ་དེ་ཨ་ནི་ཕྱིས་སུ་བྱུང་བསྡད་པའི་སྐད་ཆ་ཞིག་རེད་ཅེས་ལབ་སྲིད་ཀྱི་རེད་པ། གང་ལྟར་ཡང་ད་ད་ལྟའི་བོད་འགྱུར་གྱི་འདུལ་བའི་གཞུང་དེ་ཚོའི་ནང་དུ་རེ་གསུངས་ཡོང་། ཆོས་མངོན་པ་ལ་ཡང་བགྲོ་གླེང་བྱས་བྱས། མཚན་མཚན་གང་ལ་ཡང་ཆོས་མངོན་པ་ལ་བགྲོ་གླེང་བྱེད་དགོས་པ་རེད། ད་ཟླ་བ་རེ་རེ་ལ་ཡང་གསོ་སྦྱོང་ཐེངས་གཉིས་ཡོད་པ་ཡིན་དུས་ཙང་ནས་ད་ཆོས་མངོན་པ་ལ་ཡང་བགྲོ་གླེང་བྱེད་ཡག་གི་གོ་སྐབས་འདྲ་པོ་དེ་ཐེངས་གཉིས་ཡོང་གི་ཡོད་རེད་པ། བྱས་ཙང་དེ་གསོ་སྦྱོང་གི་སང་ཉིན་ཚུགས་ཡག་ཡིན་མིན་དེ་རིང་དགོང་མོ་དེ་ལ་ཡང་ཅིག་ཆོས་ཀྱི་བགྲོ་གླེང་བྱེད་ཡག་གི་དུས་ཚོད་གལ་ཆེན་པོ་རེ་ཅིག་ཆགས་བསྡད་ཡོད། ད་དེ་ནས་སང་ཉིན་གསོ་སྦྱོང་བྱེད་ཡག་གི་དུས་ཚོད་དེ་ག་དུས་རེད་ཟེར་ལབ་ཡིན་ན་སང་ཉིན་ཞོགས་པའི་ཐོ་རངས་ཐུན་དང་པོ། ཐུན་དང་པོ་ཟེར་ཡག་དེ་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ཕལ་ཆེར་ཆུ་ཚོད་2་པ་ཙམ་ཁེལ་ཡོད། ཆུ་ཚོད་2་པ། ཐོ་རངས་ཆུ་ཚོད་2་པ། ཐོ་རངས་ཆུ་ཚོད་2་པ་ཙམ་ལ་ཡ། ཨ་ནི་གསོ་སྦྱོང་ཚུགས། ད་གསོ་སྦྱོང་ཚུགས་པའི་སྐབས་ལ་ཡ། ད་ང་ཚོས་གཞི་ཐམས་ཅད་ཡོད་པའི་གི་འདུལ་བ་ནང་གསུངས་པ་དང་བྱས་པ་ཡིན་ན་སངས་རྒྱས་བཞུགས་ཡོད་པ་ཡིན་ན་ཨ་ནི་སངས་རྒྱས་ཕེབས་ཀྱི་རེད། སངས་རྒྱས་བཞུགས་མེད་པ་ཡིན་ན་ཨ་ནི་གནས་བརྟན་རྒན་པ་དེ་ཚོ་ཅིག་ཕེབས་ནས་ཨ་ནི་དགེ་འདུན། གནས་བརྟན་རྒན་པ་ཅིག་ཕེབས་བྱས་ཨ་ནི་གསོ་སྦྱོང་གནང་གི་རེད། དེ་ནས་དགེ་སློང་གི་གསོ་སྦྱོང་བྱེད་དེའི་སྐབས་ལ་ཡ་དགེ་ཚུལ་དེ་ཚོ་ཚང་མ་ལ་ཕྱི་ལོགས་ལ་མར་བཞག་བྱས། དགེ་སློང་དེ་ཚོ་གཅིག་པུ་ཚུགས་ནས། ཨ་ནི་ཁོ་ཚོས་ག་རེ་བྱེད་རེད་ཟེར་ན་སོར་མདོ་ཀློག་ནས་མར་འདོན་དགོས་རེད། སོར་མདོ་ཀློག་ནས་མར་འདོན་ཡ་དེ་ལ་གསོ་སྦྱོང་ཚུགས་ཟེར་ལབ། སོར་མདོ་ཀློག་ནས་མར་འདོན་བྱས་ཨ་ནི་གསོ་སྦྱོང་ཚུགས། སོ་སོ་ཐར་པའི་མདོ་སྦྱོར་བ། ད་ད་གིན་ཟེར་སོ་སོ་ཐར་པའི་མདོ་ཟེར་ཡ་དེ་ག་རེ་ཟེར་ན། དགེ་སློང་གི་བསླབ་བྱ་253་ཚང་མ་ལོ་དེ་སོ་སོ་ཐར་པའི་མདོ་གི་ནང་ལོགས་ལ་ཡ་བྲིས་བཞག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོ་ཐར་པའི་མདོ་དེ་འདུལ་ཁྲིམས་ཀྱི་རྩ་བ་འདྲ་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་དེ་སྐྱོར་སྦྱང་བྱེད་ཀྱི་ཡོད་རེད། ད་དེ་ཡང་བློ་ལ་མར་སྐྱོར་བྱེད། དེ་འདྲ་བྱེད་ཀྱི་ཡོད་རེད། ད་འོ་ན་སོ་སོ་ཐར་པའི་མདོ་ཟེར་ཡ་དེ་དང་པོ་ནས་སངས་རྒྱས་ཀྱི་བསྟན་པ་དར་བསྡད་དུས་ནས་དང་པོ་འགོ་བཙུགས་དུས་ནས་དགེ་འདུན་གྱི་སྡེ་འགོ་ཚུགས་མ་ཐག་ཏུ་སོ་སོ་ཐར་པའི་མདོ་ཡོད་རེད་ཟེར་ན་ཡོད་མ་རེད། སོ་སོ་ཐར་པའི་མདོ་ཟེར་ཡ་དེ་ཨ་ནི་སངས་རྒྱས་ཀྱིས་དཔྱད་པ་མཛད་ཀྱིན་མཛད་ཀྱིན་བྱས་བྱས་ཨ་ནི་ག་ལེ་ག་ལེ་དཔྱད་པ་དེ་ཆ་ཚང་མ་རུ་ཆགས་དུས་ཙང་ཨ་ནི་ཅིག་སོ་སོ་ཐར་པའི་མདོ་ཟེར་ཡ་དེ་བྱུང་བ་རེད་མ་གཏོགས་པའི་དང་པོ་སོ་སོ་ཐར་པའི་མདོ་ཟེར་ཡ་ཅིག་དང་པོ་ནས་ཡོད་མ་རེད་པ། ད་འོ་ན། དང་པོ་དགེ་འདུན་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་འདུལ་བའི་ཁྲིམས་དེ་ཚོ་ཆ་ཚང་མ་རུ་མ་བྱུང་། སོ་སོ་ཐར་པའི་གི་མདོ་ཆ་ཚང་མ་རུ་མ་བྱུང་བའི་ཁ་ཐུག་ལ་ཡ་གསོ་སྦྱོང་སྐབས་ལ་ག་རེ་བྱེད་བསྡད་ཡོད་རེད་ཟེར་ན། གསོ་སྦྱོང་སྐབས་ལ་ཡ་འདོན་པ་འདོན་ཡ་ཉུང་ཉུང་མ་འདོན། ག་རེ་འདོན་དགོས་ཡོད་རེད་ཟེར་ལབ་ན། སྡིག་པ་ཐམས་ཅད་མི་བྱ་སྟེ། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུང་ཡ་དེ་དང་། དེ་ནས་ལུས་ཀྱི་སྡོམ་པ་ལེགས་པ་སྟེ། ངག་གི་སྡོམ་པ་ལེགས་པ་ཡིན། ཡིད་ཀྱི་སྡོམ་པ་ལེགས་པ་སྟེ། ཐམས་ཅད་དུ་ནི་སྡོམ་པ་ལེགས། ཀུན་ཏུ་བསྡམས་པའི་དགེ་སློང་ནི། སྡུག་བསྔལ་ཀུན་ལས་རབ་ཏུ་གྲོལ་གསུང་ཡ་ཞེས་པ་དེ་བྱས། ད་ག་ནང་བཞིན་ངག་རྣམས་བསྲུང་ཞིང་ཡིད་ཀྱིས་རབ་བསྡམས་ཏེ། ཡིད་ཀྱིས་མི་དགེ་བ་དག་མི་བྱེད་ཅིང་། ལས་ལམ་གསུམ་པོ་འདི་དག་རབ་སྦྱངས་ན། དྲང་སྲོང་གསུངས་པའི་ལམ་ནི་ཐོབ་པར་འགྱུར་ཟེར། ད་དེ་ད་ཉུང་ཉུང་ཞིག་དེ་འདྲ་ཅིག་མ་གཏོགས་འདོན་ཡ། སྔོན་མ་དང་པོ་དང་པོ་ཅིག་གསོ་སྦྱོང་བྱེད་དུས་ཙང་འདོན་པ་འདོན་ཡ་དེ་འདྲ་ཅིག་མ་གཏོགས། ད་ཕྱིས་སུ་ཨ་ནི་འདུལ་བའི་གི་ཁྲིམས་དེ་ཚོ་ག་ལེ་ག་ལེ་མང་དུ་མང་དུ་ཕྱིན། ཨ་ནི་དེ་གི་དེ་གོ་ཅིག་ཕྱོགས་གཅིག་ཏུ་བསྒྲིགས་ཡོང་དུས་ཙ་ནས་ཨ་ནི་སོ་སོ་ཐར་པའི་མདོ་ཟེར་ཡ་ཅིག་བྱུང་བ་རེད་བ། དེ་ནི་ཕྱིས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཕྱིས་སོ་སོ་ཐར་པའི་མདོ་ཀློག་བསྡད་ཡ་ཅིག་དེ་འདྲ་ཅིག་ལུགས་སྲོལ་བྱུང་བ་རེད། དེ་ཡང་ཀློག་ནས་སྐྱོར། ཀློག་ནས་སྐྱོར་བའི་རྒྱུ་མཚན་ག་རེ་ཟེར། སོ་སོའི་གི་འདུལ་བའི་བསླབ་བྱ་ག་རེ་ཡིན་པ་དེ་སོ་སོའི་བློ་ལ་ངེས་དགོས། བློ་ལ་ངེས་དགོས་མ་གཏོགས་ཅིག་གིས་ཨོ་འདི་གང་ཡིན་གོ་ད་ངས་ལ་དཔེ་ཆ་བལྟས་དཔེ་ཆ་ཅིག་བལྟ་ད་ཟེར་ཅིག་ཡོད་རེད་པ། དེ་འགྲིག་གི་མ་རེད། མ་གཞི་ནས་དེ་དུས་སངས་རྒྱས་ཞལ་བཞུགས་སྐབས་དང་ཕལ་ཆེར་གདོད་མའི་ནང་བསྟན་དུས་རབས་སྐབས་ལ་ཕལ་ཆེར་སངས་རྒྱས་ཀྱི་བཀའ་ཡིག་ཐོག་ལ་ཕལ་ཆེར་འཁོད་མེད་པའི་སྐད་ཆ་རེད་པ། དེ་འདྲའི་ཡིག་ཐོག་ལ་ཡོད་མ་རེད། དེ་བློ་ལ་ཟིན་ནས་གཅིག་གིས་གཅིག་ག་རེ་ཟེར་ཅིག་ཞལ་ནས་ཞལ་བརྒྱུད་སྙན་ནས་སྙན་བརྒྱུད་རེད་ཅིག་མ་གཏོགས་ཅིག་གིས། ཨ་ནི་ཡིག་ཐོག་ལ་མེད་པ་ཡིན་དུས་ཙང་བློ་ལ་མ་ཟིན་རང་ཟིན་ཆགས་ནས། བློ་ལ་ཟིན་པ་ཡིན་ན་ཕན་ཡོན་ཡོད། ཁོ་ག་རེ་ཟེར་ན་བློ་ལ་ཟིན་ཚར་ན་སོ་སོའི་བློ་ལ་ངེས་ཚར་དུས་ཨ་ནི་ག་པར་ཕྱིན་པ་ཡིན་ནའི་ཁོ་དཔེ་ཆ་རེ་འཁྱེར་མ་དགོས་པ་བྱས། ཨ་ནི་སོ་སོའི་བློ་ལ་ཡ་ཁྲ་ལྷམ་མེ་རེ་ཡོད་པ་ཡིན་དུས་ཙང་དེའི་གི་ལམ་སང་ཅིག་ངས་ག་རེ་བྱེད་ཆོག་གི་ཡོད་ན་ག་རེ་བྱེད་ཆོག་གི་མེད་ན་བསམ་ཡ་དེ་ཁོ་ལམ་སང་ཁོ་བློ་ལ་ཡ་གསལ་པོ་ཆགས་ཡོང་། ད་དེ་ནས་དགེ་སློང་དེ་ཚོས་ཀྱིས་སོ་སོ་ཐར་པའི་མདོ་འདོན་ཚར་བའི་རྗེས་ལ་ཡང་ཨ་ནི་དགེ་ཚུལ་དེ་ཚོ་ཡར་སྐད་བཏང་བྱས། ད་ད་གིན་དགེ་ཚུལ་དེ་ཚོ་ཕྱི་ལོགས་ལ་བཞག་ཤོག་དགེ་ཚུལ་དེ་ཚོ་ཡར་སྐད་བཏང་བྱས་ནས། ད་དགེ་ཚུལ་དེ་ཚོ་ག་རེ་བྱས་པ་ཟེར་ན། གསོ་སྦྱོང་དེ་ཞག་པོ་15་རེའི་མཚམས་ལ་ཡང་གསོ་སྦྱོང་རེ་བྱེད་ཀྱི་ཡོད་རེད་པ། བྱས་ཙང་ད་ཞག་པོ་15འི་རིང་ལ་ཡང་འདས་པའི་ཞག་པོ་15འི་རིང་ལ་ཡང་སོ་སོའི་ཉེས་པ་གང་བྱས་ཡོད་པ་དེ་ཕར་དངོས་པོའི་དགེ་འདུན་ནང་ལ་སྦས་གསང་མེད་པ་བྱས་བྱས་ཕར་ཉེས་པ་བྱས་པ་དེ་བཤགས་པ་ཕུལ་དགོས་རེད། སྦས་གསང་མེད་པ་བྱས་བཤད་དགོས་རེད། ཡང་ན་སོ་སོ་གལ་སྲིད་སོ་སོ་ཉེས་པ་མེད་པ་ཡིན་ན་སོ་སོ་རྣམ་པར་དག་པ་ཡིན་པའི་གསལ་བཤད་བྱེད་དགོས་རེད། དེ་ལ་ཡང་དག་འབུལ་བ་ཟེར་ལབ་དགོས། རྣམ་པར་དག་པ་ཡིན། ང་ཡང་ང་ལ་ཉེས་པ་གང་ཡང་མེད་ཟེར་བྱས་དེ་འདྲའི་ཡང་དག་འབུལ་བ་ཟེར་ཡ་དེ་རྣམ་པར་དག་པ་ཡིན་པའི་གསལ་བཤད་བྱེད་དགོས་རེད། འོ་ད་དེ་ལ་ཡང་དགེ་ཚུལ་གྱི་གསོ་སྦྱོང་ཟེར་ལབ། དགེ་སློང་གི་གསོ་སྦྱོང་དེ་སོ་སོ་ཐར་པའི་མདོ་འདོན་ཡ་དེ་རེད། དགེ་ཚུལ་གྱི་གསོ་སྦྱོང་དེ་ད་དེ་ཡང་དག་འབུལ་བ་དེ་ཆགས་བསྡད་ཡོད། ད་མདོར་ན་གསོ་སྦྱོང་འདི་རབ་བྱུང་ན་ཐོ་རངས་ཐུན་དང་པོ་ལ་ཚུགས་ཐུབ་དགོས་རེད། དེ་ཚུགས་མ་ཐུབ་ན་ཐུན་གཉིས་པ་ལ་ཚུགས། ཐུན་གཉིས་པ་དེ་ག་དུས་རེད་ཟེར་ན་ཕལ་ཆེར་ཆུ་ཚོད་3་དང་ཕྱེད་ཀ་ཙམ་ཡང་ཆགས་བསྡད་ཡོད་ཟེར། 3་དང་ཕྱེད་ཀ་ཙམ་ཆགས་བསྡད་ཡོད། ད་3་དང་ཕྱེད་ཀ་ཆུ་ཚོད་3་དང་ཕྱེད་ཀ་ལ་ཡང་ཚུགས་མ་ཐུབ་ན། ད་ག་དུས་ཚུགས་དགོས་རེད་ཟེར་ལབ་པའི་ཐུན་མཐའ་མ། དེ་ཕལ་ཆེར་ཆུ་ཚོད་5་པའི་གཡས་གཡོན་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། དེང་སང་འདྲ་པོ་བྱས་པ་ཡིན་ན་ཆུ་ཚོད་5་པའི་གཡས་གཡོན་འདྲ་པོ་ཅིག་འོ་དེ་འདྲས་ཅིག་ལ་ཡང་ཚུགས་ཐུབ་པ་བྱ་དགོས་རེད། ད་འོ་ན་དེ་འདྲས་པའི་ཞོགས་པའི་སྔ་པོ་ཞེ་པོ་དེ་འདྲས་ལངས་བྱས་ནས་དེ་གར་གསོ་སྦྱོང་ཚུགས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། རེད་པ། སྐད་ཆ་དྲིས་དྲིས་ཟེར་བ་དང་དཔེ་ཞོགས་པའི་ཆུ་ཚོད་དཔེ་3་པ་4་པ་དེ་འདྲས་ལངས་བྱས་ནས་དེ་འདྲའི་སྔ་པོ་དེ་འདྲས་ལངས་བྱས་ནས་གསོ་སྦྱོང་ཚུགས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། དེ་ལ་རྒྱུ་མཚན་ཡོད། རྒྱུ་མཚན་ག་རེ་ཡོད་ཟེར་ན་ཞོགས་པ་སྔ་པོ་ཚུགས་ཡ་དེ་ཁྱིམ་པ་དེ་ཚོ་མི་ཡོང་ཡག་ཆེད་དུ། ཁྱིམ་པ། ཁོ་ཕྱི་པོ་ཆགས་ཟེར་ན་ཉིན་གུང་ཨ་ནི་ཁྱིམ་པ་དེ་འདི་འདྲའི་དད་ལྡན་འདི་འདྲའི་ཁོ་རང་དགེ་འདུན་བཞུགས་སར་སླེབས་ཡོང་། མཆོད་མཇལ་ཞུ་ག་འགྲོ་བ་དང་ད་དེང་སང་སྐད་ཆ་རེ་བཤད་ན་མཆོད་མཇལ་ཞུ། ཨ་ནི་ཅིག་དགེ་འདུན་རྣམས་རྩར་ཆོས་ཞུ་ག་ཡོང་མཁན་རེད་པ། བསྙེན་བཀུར་ཕུལ་ག་ཡོང་མཁན་རེད་པ། འདི་ཡོང་གི་རེད་པ། ཕྱི་པོ་ཆགས་ན་ཁྱིམ་པ་དེ་ཚོ་ཡོང་གི་རེད། བྱས་ཙང་ཁྱིམ་པ་དེ་ཚོ་མ་ཡོང་གོང་ནས་ཨ་ནི་དགེ་འདུན་དེ་ཚོས་བྱེད་དགོས། དེ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གསོ་སྦྱོང་སྐབས་ལ་ཡ་སོ་སོའི་གི་ཉེས་པ་དེ་བཤད་དགོས་རེད། ད་ངས་འདི་འདི་བྱས་པ་ཡིན་བཤད་དགོས་རེད། ད་དེ་དགེ་འདུན་ནང་ལོགས། ད་དགེ་འདུན་ནང་ལོགས་ལ་ངས་འདི་འདི་བྱས་པ་ཡིན་བཤད་ཡོད་དུས་ཙང་། ད་གལ་སྲིད་ཁྱིམ་པ་ཅིག་ཕྱི་ལོགས་ནས་ཁྱིམ་པ་ཅིག་སླེབས་ཡོང་རྗེས་ཁོས་དེ་ད་ཁོ་ཚོའི་ག་རེ་ཟེར་ཉེས་པ་གླེང་བསྡད་པའི་སྐབས་ལ་ཁྱིམ་པ་ཅིག་གིས་གོ་སོང་ན་ད་དེ་ཨོ་ད་འདི་ཚོ་འདི་དགེ་སློང་འདི་ཚོ་འདྲ་མི་འདྲ་འདི་འདྲ་བྱས་བསྡད་ཀྱི་ཡོད་ས་རེད་བསམ་དྲན་གྱི་རེད་ད། ད་ཉེས་པ་བཤད་དུས་ཙང་ན་ཁོ་ཉེས་པ་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། ད་ཁོ་ངས་ཉེས་པ་འདི་བྱས་པས་འདྲ་མི་འདྲ་འདི་བྱས་ཟེར་ཅིག་བཤད་དགོས་རེད་བ། ད་བཤད་དུས་དེ་ནས་ཁྱིམ་པ་འདི་ཚོ་ཨོ་ད་འདི་ཁོ་ཚོས་འདི་འདྲས་འདྲ་མི་འདྲ་བྱས་བསྡད་ཀྱི་ཡོད་ས་རེད་བསམ་འདི་འདྲས་ཀྱི་དད་པ་ལོག་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ད་འདི་ནང་ལོགས་ཀྱི་ཅིག་གསང་བའི་གི་གནས་ཚུལ་ཟེར་ན་འདྲ་འདུག་གང་ལྟར་ཅིག་ཁོ་སྦས་གསང་མེད་པ་ཞིག་དགེ་འདུན་ལ་བཤད་དགོས་རེད་མ་གཏོགས་ཡང་ཁོ་ག་རེ་ཟེར་ཡ། ཁྱིམ་པ་དེ་ཚོས་གོ་སོང་ན་དད་པ་ལོག་ཡག་ཉེན་ཁ་ཡོད་ཙང་ཨ་ནི། ཁྱིམ་པ་དེ་ཚོ་མ་ཡོང་གོང་ནས་དེ་བྱེད་དགོས་རེད། ཡིན་ན་ཡང་དེ་ལ་དམིགས་བསལ་ཅིག་ཡོད་རེད། དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གལ་སྲིད་ཁོ་ཚོའི་གི་ལྟུང་བ་གླེང་བ་མཐོང་ན་ཡང་། མ་དད་པ་མ་སྐྱེ་བའི་སྟེང་དུ་ད་དུང་དད་པ་འཕེལ་བ་ཡིན་ན། ཨ་ནི་གསོ་སྦྱོང་ཚོགས་ཁང་ལ་ཡོད་པའི་མཇལ་ཁ་ཞུ་ག་ཡོང་ན་འགྲིག་གི་རེད་གསུངས། ད་དེ་ག་རེ་ཟེར་ན། ཕལ་ཆེར་རྒྱལ་པོ་གཟུགས་ཅན་སྙིང་པོ་ཡིན་ན་རྒྱལ་པོ་གསལ་རྒྱལ་ཡིན་ན་གང་ལྟར་རྒྱལ་པོ་ཅིག་རེད། སྐབས་དེ་དུས་ཙང་རྒྱལ་པོ་དེ་ཚོའི་གི་དང་པོ་གསོ་སྦྱོང་ཚུགས་བསྡད་པའི་སྐབས་ལ་ཡང་། རྒྱལ་པོ་ ཚོ་ཡོང་འདུག་བ། རྒྱལ་པོ་ཡོང་དུས་ཙང་ནས་ཡོང་བཅུག་ཞེས་ཀུན་དགའ་བོ་རེ་གཅིག་གིས་ཡོང་མ་བཅུག་བྱས་ནས། ག་རེ་ཟེར་དེ་ནམ་རྒྱུན་ཡོང་བཅུག་གོ་མ་རེད། ད་ཡིན་ནའི་ཁོ་ཚོས་ཅིག་ག་འདྲ་རེ་བྱས་ནས་ད་ནམ་རྒྱུན་ག་རེ་ཟེར་ན། ཕྱིས་སུ་ཡོང་མ་བཅུག་དུས་ཡང་དེ་འདྲ་ཅིག་ལ་ཡ་ག་རེ་ལབ་རེད་ཟེར་ན། ཨ་ནི་རྒྱལ་པོ་དེ་ཚོས་ད་ནམ་རྒྱུན་ང་ཚོའི་མི་ཚེ་གཅིག་ལ་ཡ་སོ་སོའི་ཉེས་པ་བྱས་པ་དེ་སངས་ནས་བསྡད་བསྡད་པ་རེད། དགེ་འདུན་དེ་ཚོས་ཞག་པོ་15་ལ་ཉེས་པ་བྱས་པ་ཁོ་རང་སྦས་གསང་མེད་པ་བྱས་བྱས་ཨ་ནི་འདི་འདྲའི་དགེ་འདུན་དཀྱིལ་ལ་ཡ་བཤད་བསྡད་ཀྱི་འདུག་དཔེ་མི་སྲིད་ཧ་ལས་པ་རེད་ཅེས་དཔེ་ཧ་ལས་འདུག་བ། ཁོ་ཚོ་མ་དད་པ་སྐྱེ་བའི་ཚབ་ལ་ཡ་དད་པ་འཕེལ་ནས། དེ་འདྲ་བྱས་པ་ཡིན་ཙང་ཡང་དེ་འདྲའི་གི་ཡང་དད་པ་འཕེལ་ཡག་འདྲ་པོ་དེ་འདྲ་བྱུང་བ་ཡིན་ན། ཡང་ཁྱིམ་པ་དད་པ་དང་ལྡན་པ་ཡང་དད་པ་འཕེལ་བ་དེ་འདྲའི་གོ་སྐབས་ཡོད་པ་ཡིན་ན་ཡང་ཁྱིམ་པ་དེ་ཚོས་ཀྱི་གསོ་སྦྱོང་ལ་མཇལ་ཁ་ཞུས་པ་ཡིན་ན་འགྲིག་གི་རེད། གཞན་མ་གཏོགས་པའི་ཡང་ཅིག་གསོ་སྦྱོང་དེ་ཁྱིམ་པ་དེ་ཚོ་མ་ཡོང་གོང་ནས་བྱེད་དགོས་ཡ་རེད་ཅིག་དེ་འདྲ་ཞིག་རེད་ཟེར་བྱས། ད་ག་ད་འདི་གི་འདི་ཚང་མ་ལོ་ང་ཚོ་བོད་སྐད་ནང་ལ་ཡོད་བསྡད་པའི་གི་གཞི་ཐམས་ཅད་ཡོད་ནའི་གི་འདོད་པ་གཞི་བཞག་བྱས་བྱས་ད་འདུག་སེ་ཞུ་གི་ཡོད་རེད། ལགས་སོ། ད་ཕལ་ཆེར་དེ་རིང་དེ་འདྲའི་རེ་བ་ཡིན་ས་རེད། ད་དེ་ག་ཙམ་ལ་ཡང་མཚམས་བཞག་བཞག་འགྲིག་མེད་འགྲོ་བསམ་དྲན།